རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་འདི་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་བཞུགས་མཁན་པ་སངས་ལྷ་མོ་ལགས་ཡིན། ཁོང་ཐོག་མར་བོད་ཀྱི་ཟློས་གར་ནང་མི་ལོ་12་ཙམ་རིག་གཞུང་སློབ་གཉེར་གནང་མྱོང་ཡོད་པ་དང་། དེང་སྐབས་ཕྱིའི་རྒྱལ་ཁབ་མང་པོའི་ནང་འཁྲབ་སྟོན་གནང་མྱོང་ཡོད་པའི་མི་སྣ་ཞིག་རེད། དེ་ཙམ་མ་ཟད་ཁོང་ཕྱི་ལོ་2000་ཡས་མས་ཀྱི་ནང་བོད་ཀྱི་ཟློས་གར་གཞས་པ་གཞས་མ་མང་པོ་ཡོད་པའི་ནང་ནས་རྩེ་ཕུད་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། དེ་རིང་ང་ཚོས་པ་སངས་ལྷ་མོ་ལགས་ལ་བཅར་འདྲི་ཁག་ཞུ་གི་ཡིན། པ་སངས་ལྷ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། པ་སངས་ལྷ་མོ་ལགས་བཅར་འདྲི་མ་ཞུ་གོང་ལ་ཡང་ཨ་ནི་ཁོང་གིས་བཏང་གནང་བའི་གཞས་བརྩེ་བ་ཞེས་པ་དེ་གི་ཨ་ནི་སྙན་སྒྲོན་ཞུས་པ་དེ་མ་གཟིགས་རོགས་གནང་། ཡང་ཡང་ཡིད་ལ་དྲན་པའི་བརྩེ་དུང་ལ་སྙིང་གི་ནོར་བུ། མ་བརྗེད་ལ་ཡུན་རིང་སོང་བའི་སྐུ་གཟུགས་ལ་ཏང་ཏང་ཨེ་ཡིན། སྐུ་གཟུགས་ལ་ཏང་ཏང་ཨེ་ཡིན། ཚེ་སྔོན་ལས་དང་དབང་གིས་ཁྱེད་དང་བརྩེ་དགོས་བྱུང་སོང་། ལས་དང་སྐལ་བ་ཡོད་ན་མགྱོགས་ནས་མྱུར་དུ་མཇལ་ཡོང་། མགྱོགས་ནས་མྱུར་དུ་མཇལ་ཡོང་། བློ་བཟང་ལགས། ངའི་བརྩེ་བ་འདི་ཁྱེད་ལ་ཡོད། བློ་བཟང་ལགས། ངའི་སེམས་པ་འདི་ཁྱེད་ལ་ཡོད། པ་སངས་ལྷ་མོ་ལགས་ཁྱེད་རང་ཨ་ནི་གཞས་རེད་ད་ནང་བཞིན་པ་ཨ་ནི་ཞབས་བྲོ་རྒྱག་ཡ་ལ་ཡང་དོ་སྣང་དེ་ག་འདྲ་ཞིག་སླེབས་པ་ཡིན་ན། སྔོན་མ་ཆུང་དུས་ཙམ་པ་ལ་འདུག་སེ་བྱས་ནས་ངའི་གྲོང་པ་རེད། ངའི་པཱ་ལགས་ཨ་མ་ལགས་རེད། ངའི་གི་སྤུན་ཀྱག་རེད། ཚང་མ་ལོག་གི་འདུག་སེ་བྱས་ནས་ང་གཞས་བཏང་བསྡད་ཀྱི་ཡོད་ས་རེད། ཨ་ནི་བྱས་ཙང་མོ་རང་གཞས་ལ་དཔེ་དགའ་བོ་འདུག་ལབ་བྱས། ཨ་ནི་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་འདུག་སེ་བྱས་ནས་ང་གཞས་བཏང་བསྡད་ཀྱི་ཡོད་པ་ཙང་སོང་ཙང་ཨ་ནི་འདུག་སེ་བྱས་ནས། སྐབས་དེ་དུས་ཙམ་པ་ལ་ང་ཚོ་ད་ལྟ་ཟུར་གསོ་རྟེན་གཞི་ཆེན་མོ་ལ་ཁོ་དམ་པ་ཁོ་རང་འདུག་སེ་བྱས་ནས་མར་ཕེབས་འདུག་ཁོ་རང་དང་སྐྱེ་དམན་གཉིས་ལ་གཉིས། འདུག་སེ་མར་ཕེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ངའི་པཱ་ལགས་ཨ་མ་ལགས་ཀྱིས་འདུག་སེ་བྱས་ནས་རེ་བ་བརྒྱབ་བྱས་ཨ་ནི་ཁོ་རང་ཚོ་གིས་ང་འདུག་སེ་བྱས་ནས་ཟློས་གར་ལ་ཁྲིད་འགྲོ་རེད་ལ། ཨ་ནི་ཁོ་རང་ཚོ་གིས་འདུག་སེ་བྱས་ནས་ཕྱག་རོགས་གནང་བྱས་ང་ཟློས་གར་ལ་བཙུགས་རེད། ལོ་གསུམ་གྱི་རྗེས་ལ་འདུག་སེ་བྱས་ནས་ཡིག་ཚད་བཏང་བྱས་ཨ་ནི་བྲོ་པ་ཆུང་བ་ལ་འདུག་སེ་བྱས་ནས་ཡ་བཙུགས་བྱུང་། ཨ་ནི་བྲོ་པ་ཆུང་བ་ནང་བཙུགས་ནས་འདུག་སེ་བྱས་ནས་ཡང་ཡིག་ཚད་བཏང་བྱས་བྲོ་པ་འབྲིང་ང་། བྲོ་པ་འབྲིང་ང་ལ་སླེབས་ནས་བྲོ་པ་རྒན་པ་ལ། བྲོ་པ་རྒན་པ་ནས་བྱས་ནས་འདུག་སེ་བྱས་ནས་ཐོན་བསྡོམས་ནས་ང་ལོ་ད་ཕལ་ཆེར་12་རེད་དྲན་གྱི་འདུག་ང་རང་སེམས་པ་ལ། ད་ལྟ་ང་གཞས་བཏང་ཡ་རེད། ག་རེ་ཡིན་ནའི་རེད། འོ་དེ་ཚང་མ་ལོ་ང་རང་ག་རེ་ཡོད་པ་དེ་བོད་གཞུང་ཟློས་གར་བཀའ་དྲིན་གྱིས་ཡིན་བསམ་གྱི་འདུག་ལ། པ་སངས་ལྷ་མོ་ལགས་ཁྱེད་རང་ཨ་ནི་བོད་གཞུང་ཟློས་གར་ལ་ཡ་ཞུགས་པའི་སྐབས་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ག་ཚོད་ཙམ་ལ་ཡ་ཨ་ནི་འཁྲབ་སྟོན་ལ་ཕེབས་མྱོང་ཡོད་ཡིན་ན། བོད་གཞུང་ཟློས་གར་ལ་སྡོད་དུས་ཙམ་པ་ལ་འཁྲབ་སྟོན། བོད་གཞུང་ཟློས་གར་བཀའ་དྲིན་གྱིས་འཁྲབ་སྟོན་ཧང་སང་ཡ་མང་པོ་འགྲོ་ཡ་རག་སོང་། ང་རང་དྲན་ཐོག་ལ་ཨ་རི་བྱས། ཉི་ཧོང་བྱས། ཨ་ནི་ད་ག་ནང་བཞིན་གྱི་ཧྥ་རན་སི། སུའི་སི། ཨ་ནི་སི་པེན། འདུག་སེ་བྱས་ནས་ས་ཆ་ཁག་མང་པོ་ཅིག་ལ་འདུག་སེ་བྱས་ནས་ང་རང་གི་ཟློས་གར་མཉམ་དུ་ལ་འདུག་སེ་བྱས་ནས་འཁྲབ་སྟོན་བྱེད་ཡ་གི་གོ་སྐབས་རག་སོང་། ཉེ་བའི་ཆར་ལ་ཡ་ཨ་ནི་པ་སངས་ལྷ་མོ་ལགས་ཁྱེད་རང་གིས་ཨ་ནི་འོད་སྡེར་གསར་པ་བརྩེ་བ་འདི་མ་གཏོགས་འགྲེམས་སྤེལ་གནང་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ཚིག་གཅིག་གཉིས་གསུངས་དང་། ལགས་འོང་། ད་ལྟ་ངའི་འོད་སྡེར་གསར་པ་འདི་མིང་ལ་བརྩེ་བ་ཡིན་ལ། ཨ་ནི་འདི་ནང་ལོགས་ལ་བརྩེ་བ་གི་ནང་ལོགས་ལ་གཞས་ངེད་ཀྱིས་ད་ལན་མ་འདྲ་འདྲ་བོ་ཅིག་བྱེད་དགོས་བསམ་ནས་མ་འདྲ་འདྲ་བོ་དེ་འདྲའི་སྣ་ཁ་འདྲ་མ་འདྲ་ཨོ་ཙི་འདྲ་བོ་ཅིག་བླུགས་བཞག་ཡོད་ལ། དཔེར་ན་ཆ་བཞག་ན་དཔའ་བོ་དཔའ་མོ་གི་གཞས་འདྲ་བོ་རེད། ཡང་དགའ་པོའི་གཞས་རེད། འདི་ནི་སྟོད་གཞས་རེད། འདྲ་བོ་མང་པོ་རེ་ཡོད་ལ། ད་ལྟ་ཕན་ཆད་ལ་ཡ་ཨ་ནི་པ་སངས་ལྷ་མོ་ལགས་ཁྱེད་རང་གིས་ཨ་ནི་འོད་སྡེར་ག་ཚོད་བཏོན་གནང་ཡོད་ཡིན་ན། ལགས་འོང་། བོད་གཞུང་ཟློས་གར་ནས་ཐོན་ནས་ང་རང་གི་འོད་སྡེར་འདུག་སེ་བྱས་ནས་གསུམ་བཏོན་ཡ་གི་གོ་སྐབས་རག་སོང་ལ། འོད་སྡེར་དང་པོ་དེ་དྲན་བྱུང་བྱས། འོད་སྡེར་གཉིས་པ་དེ་བརྩེ་བའི་ཨ་མ་བྱས། ཨ་ནི་འོད་སྡེར་གསུམ་པ་དེ་བརྩེ་བ་ལ་ནི་འདུག་སེ་བྱས་ནས་བཏོན་ཡ་གི་གོ་སྐབས་རག་སོང་ལ། པ་སངས་ལྷ་མོ་ལགས་ཁྱེད་རང་གིས་ཨ་ནི་འོད་སྡེར་གསར་པ་བརྩེ་བ་དེའི་ནང་ལ་ཡ་ཨ་ནི་གཞས་ཀྱི་ཨ་ནི་གདངས་རེད། ད་ག་ནང་བཞིན་པ་ཚིག་རྩོམ་གནང་མཁན་དེ་ཚོ་སུ་སུ་ཡིན་པ་ཡིན་ན། ཨ་ལས་ལགས་སེ། ད་ལྟ་ངའི་འོད་སྡེར་གསར་པ་དེ་ནང་ལོགས་ལ་གཞས་བརྒྱད་ཡོད་ལ། གཞས་བརྒྱད་ནས་གསུམ་བཞི་འདུག་སེ་བྱས་ནས་གཞས་རྙིང་པ་བྱས། རྙིང་པ་སྒང་ལ་འདུག་སེ་བྱས་ནས་བག་ཆགས་དང་དེ་དུས་གསར་གཏོད་བྱས་བྱས། ད་ལྟ་གཞོན་སྐྱེས་དེ་ཚོ་ལ་དོ་སྣང་སླེབས་ཡ་ཆེད་དུ་ལ་འོང་དེ་གཞས་བཞི་འདྲ་པོ་ཅིག་ཡོད་བསམ་གྱི་འདུག་ཨ་ནི་གཞས་ཁ་ཤས་ཅིག་དཔེར་ན་ཆ་བཞག་ན་གཞས་བརྩེ་བ་ལབ་ཡ་དེ་གཞས་དེ་གདངས་དེ་བློ་བཟང་ཆོས་འཕེལ་ཁོ་རང་གིས་བཟོས་རྒྱུ་རེད། ཨ་ནི་དེ་གི་ཚིག་དེ་ང་རང་འདུག་སེ་བྱས་ནས་བཟོས་ཡིན་ལ། ཨ་ནི་ད་ག་ནང་བཞིན་གྱི་ཡང་གཞས་གསར་པ་གསུམ་ཅིག་འདུག་སེ་བྱས་ནས་བློ་ཆོས་ཀྱིས་འདུག་སེ་བྱས་ནས་བཟོས་རྒྱུ་རེད་ལ། པ་སངས་ལྷ་མོ་ལགས་ཁྱེད་རང་གིས་ཨ་ནི་གཞས་དེ་ཚོ་ཨ་ནི་སྒྲ་འཇུག་གནང་ས་ག་པར་གནང་པ་ཡིན་ན། ཨ་ལས་ལགས་སེ། ད་ལྟ་ངེད་ཀྱི་གཞས་གསར་པ་དེ་སྒྲ་འཇུག་བྱེད་ས་དེ་ད་ལྟ་ནེ་པཱལ་ལ་རེད་ལ། ནེ་པཱལ་གྱི་ཨལ་ཕ་སི་ཊུ་ཌི་ཡོ་ཅིག་འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ཨ་ནི་ཁོ་རང་རྩ་ནས་འདུག་སེ་བྱས་ནས་བཅུག་པ་ཡིན་ལ། ད་ངས་གོ་ཐོས་ལ་ཡ་ཨལ་ཕ་སྒྲ་འཇུག་ཁང་འདིའི་ནང་ལོགས་ལ་ཡ་ཅིག་རོལ་ཆ་བཏང་མཁན་ཕལ་ཆེ་བ་ཅིག་ཨ་ནི་བལ་པོའི་མི་རེད་ཅེས་ནས་གོ་སོང་། ད་བལ་པོ་དེ་ཚོས་ཨ་ནི་དེ་བོད་པའི་གཞས་ལ་ཡ་ཅིག་རོལ་ཆ་བཏང་པ་དེ་ཨ་ནི་རྣམ་པ་ཚོས་ཨ་ནི་འདོད་བློ་ཚིམ་པོ་ཡོང་གི་ཡོད་ཡིན་ན། ཨ་ལས་ལགས་སེ། འདི་སྒྲ་འཇུག་བྱེད་དུས་ཙམ་པ་ལ་ད་ལྟ་བཏང་མཁན་བལ་པོ་མཉམ་དུ་ལ་ཨ་ནི་རོལ་ཆ་སྒྲ་སྙན་དང་པི་ཝང་ལ་སོགས་པ་དང་དེ་འདྲས་བཏང་མཁན་བོད་པ་ཡང་ཡོད་རེད་ལ། དཔེར་ན་ཆ་བཞག་ན་ཚེ་རིང་འགྱུར་མེད་ལགས་ཁོ་རང་འདུག་སེ་བྱས་ནས་ཨལ་ཕ་གི་དེ་ལ་སྒྲ་སྙན་དང་དེ་འདྲས་བཏང་གནང་གི་འདུག་ལ། འདི་མ་ཟད་པའི་ཁོ་རང་སྒྲ་འཇུག་བྱེད་མཁན་དེ་ཨལ་ཕ་གི་སྒྲ་འཇུག་བྱེད་མཁན་དེ་ར་བིན་དཱའི་ཁོ་རང་ལ་མིང་ལ་ར་བིན་དཱའི་རེད་ལ། ཨ་ནི་ཁོ་རང་གིས་གཞས་པ་གཞས་མ་མང་པོ་ཅིག་འདུག་སེ་བྱས་ནས་རེ་ཀོར་ཌིང་བྱེད་དུས་ཁོ་རང་ལ་ཡང་ཉམས་མྱོང་མང་པོ་བྱས། ཨ་ནི་བོད་གཞས་ཐོག་ལ་གས་ཏིས་ག་འདྲས་དགའ་གི་ཡོད་དང་ག་འདྲས་བླུག་གི་ཡོད་ཁོ་རང་ཚང་མ་མཁྱེན་གྱི་འདུག་ལ། ད་རྣམ་པ་ཚོ་ཕར་བལ་ཡུལ་ལ་ཕེབས། ཨ་ནི་ཕ་གི་ལ་ཡ་བཞུགས། ཨ་ནི་ད་ག་ནང་བཞིན་པ་སྒྲ་འཇུག་དེ་གནང་པའི་སྐབས་ལ་ད་འགྲོ་སོང་ཆེན་པོ་ཡོད་རེད། ད་འགྲོ་སོང་དེ་ཚོ་ཨ་ནི་མཐའ་མ་མར་ཅིག་འོད་སྡེར་དེ་ཚོ་མར་བཏོན་པའི་སྐབས་ལ་ཡ་ཅིག་ག་རེ་གསུང་གི་ཡོད་ཡིན་ན། ད་དེ་དེ་འདྲ་རེད་ལ། ད་ལྟ་སོ་སོ་གིས་ད་ལྟ་དེ་གཞས་བཏང་ཡ་དང་འོད་སྡེར་བཏོན་ཡ་ལ་དགའ་མོས་ཡོད་ཙང་ཨ་ནི་འདུག་སེ་བྱས་ནས་བཏོན་བཞག་པ་རེད། མ་གཞི་སྤྱིར་བཏང་ནས་ཕར་བཏང་བ་ནས་ཅིག་ཚུར་དེ་འདྲའི་འོད་སྡེར་ལ་དེ་འདྲའི་ག་ལབ་དགོས་རེད། ཡོང་འབབ་དེ་འདྲ་དང་དེ་འདྲའི་གས་སྐུ་ཅིག་ཡོད་མ་རེད་ལ། ནམ་ཞག་རྒྱུན་དུ་དེ་གཞས་པ་གཞས་མ་ཚང་མ་གིས་གསུངས་བསྡད་པ་ནང་བཞིན་རེད། དཀའ་ངལ་ཆེ་ཤོས་དེ་ང་རང་ཚོ་འདུག་སེ་བྱས་ནས་ག་རེ་ཞུ་དགོས་རེད། འཁོར་ཐག་དེ་འོད་སྡེར་དེ་འདུག་སེ་མར་བཏོན་སླེབས་དུས་ཨ་ནི་འོད་སྡེར་དེ་འདུག་སེ་བྱས་ནས་གཟིགས་མཁན་མང་པོ་མེད་པ་བྱས། ཨ་ནི་འོ་འདི་དཀའ་ངལ་ཆེ་ཤོས་འདུག་ལ། ད་འདིའི་ཐད་ལ་ཡ་ཨ་ནི་མང་ཚོགས་ཀྱི་ངོས་ནས་ཨ་ནི་ག་རེ་གནང་དགོས་ཀྱི་རེད་དགོངས་ཀྱི་འདུག་ད་དེ་ག་རེ་ཞུ་དགོས་རེད་ཟེར་ན་དེ་རྒྱབ་སྐྱོར་གནང་ནས་མང་གཟིགས་རོགས་གནང་བྱས་ནས་ཞུ་ཡ་རེད་ལ། འོད་སྡེར་དེ། པ་སངས་ལྷ་མོ་ལགས་ཁྱེད་རང་གི་གཞས་མང་པོ་ཅིག་ལ་ཡ་ཏོག་ཙམ་བརྙན་འཕྲིན་དེ་འདྲ་མང་པོ་བཟོས་གནང་ཤག་ཨ་ནི་བརྙན་འཕྲིན་དེ་ཚོ་ཨ་ནི་སུས་བཟོས་གནང་གི་ཡོད་རེད། ངེད་ཀྱི་ད་ལྟ་བརྙན་འཕྲིན་བཟོ་མཁན་གཅིག་ཁེ་ན་ཌ་བཀྲ་ཤིས་ལགས་རེད། ཁོ་རང་གིས་འདུག་སེ་བྱས་ནས་ཁོ་རང་གཞས་ལ་དགའ་བོ་ཡོད་པ་སོང་ཙང་རྒྱབ་སྐྱོར་གནང་ནས་འདུག་སེ་བྱས་ནས་རོགས་པ་ང་ལ་བྱས་རེད། ཨ་ནི་གཞན་པ་ངའི་ཁ་སང་ཉེ་ཆར་རང་མར་རྒྱ་གར་ལ་འདུག་སེ་བྱས་ནས་བརྙན་འཕྲིན་གཉིས་བཟོས་ཡིན་ལ། ཨ་ནི་བརྙན་འཕྲིན་གཅིག་བཟོ་མཁན་དེ་སྟག་ལྷ་རེད། ཨ་ནི་བརྙན་འཕྲིན་གཞན་པ་བརྩེ་བ་བཟོ་མཁན་དེ་ཉི་འབུམ་ལགས་ཁོ་རང་རེད་ལ། དེའི་རྗེས་ལ་ཡ་ཨ་ནི་པ་སངས་ལྷ་མོ་ལགས་ཀྱིས་བཏང་པའི་གཞས་ཨ་མ་ཞེས་པ་དེ་མར་གསན་རོགས་གནང་། ཨ་མའི་བརྩེ་དུང་དེ་ལས་འཇིག་རྟེན་འདི་ནང་དཀོན། ཁྱེད་ཀྱི་ཟླ་གུང་རྔུལ་ཆུ་ལུས་ཟུངས་བྱས་ནས་ཁུར། ཆུང་དུས་བྱམས་པས་སྐྱོང་བའི་དྲིན་ཆེན་ཨ་མ་ལགས། ག་དུས་ཡིན་ཡང་ཁྱེད་ཀྱི་ཞལ་རས་དྲན། རྣམ་པ་ཚོ་གོང་དུ་གཟིགས་པ་དེ་པ་སངས་ལྷ་མོ་ལགས་ཀྱིས་བཏང་པའི་ཨ་མ་ཞེས་པའི་གཞས་དེ་རེད། ད་པ་སངས་ལྷ་མོ་ལགས་སྔོན་མ་ཨ་ནི་བོད་གཞུང་ཟློས་གར་ལ་བཞུགས་པའི་སྐབས་ལ་ཨ་ནི་ཕྱི་ལོ་2000གི་གཡས་གཡོན་ལྟ་བུ་རེད། འདིའི་སྐབས་ལྟ་བུ་ད་བོད་གཞུང་ཟློས་གར་ནང་ལོགས་ལ་ཡ་ད་དེང་དུས་རོལ་དབྱངས་ཨ་ཀ་མ་ཟེར་ཡ་དེ་གསར་འཛུགས་གནང་པ་རེད། དེའི་ནང་ལོགས་ལ་ད་གཞས་མ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་གི་ཉམས་མྱོང་དང་ཨ་ནི་དེའི་ནང་ལོགས་ལ་ཡ་གཞས་ག་ཚོད་བཏང་ཡོད་པ་ཡིན་ན་དེ་ཅིག་འགྲེལ་བཤད་ཅིག་གནང་དང་། ང་རང་གཞས་དང་པོ་བཏང་ཡ་གི་གོ་སྐབས་དང་པོ་དེ་ང་ཨ་ཀ་མ་གི་ནང་ལོགས་ལ་རག་སོང་ལ། ཕ་ལ་མིག་ཅིག་བལྟས་པའི་ལ་གཞས་རྙིང་པ་ཅིག་འདུག་སེ་བྱས་ནས་བཏང་ཡ་གོ་སྐབས་རག་སོང་། ཨ་ཀ་མ་ནང་ལོགས་ལ་ངེད་ཀྱི་དྲན་ཐོ་ལ་གཞས་ ཨོ་ཙི་འདྲ་བོ་ཅིག་བཏང་ཡོད་ལ། དཔེར་ན་ཆ་བཞག་ན་སྨན་ཆུང་བུ་མོ་རེད། ད་ལྟ་ཨ་ཁུ་པད་མ་རེད། ཨ་ནི་མང་ཚོགས་ཀྱིས་ཧང་སང་ཡས་དགའ་བོ་གནང་འདུག་སྐབས་དེ་དུས་ཙམ་པ་ལ་ཡང་དེང་དུས་ཀྱི་རོལ་དབྱངས་དེ་དེང་སང་ནང་བཞིན་དེ་འདྲས་ཁྱབ་ཆེན་པོ་མེད་དུས་ཙམ་པ་ལ་དེ་དུས་ཉུང་ཉུང་ཡིན་པ་སོང་ཙང་ཨ་ནི་མི་མང་ཚང་མ་གིས་ཧང་སང་ཡས་ཀྱི་དགའ་བོ་གནང་གི་འདུག་ལབ་ཞུ་ཡ་ཡིན། ད་པ་སངས་ལྷ་མོ་ལགས་ཁྱེད་རང་གི་དགོངས་ཚུལ་ལ་ཡ་ད་ང་ཚོ་བཙན་བྱོལ་གྱི་གནས་བབ་རེད། ཨ་ནི་བཙན་བྱོལ་གྱི་གནས་བབ་དེ་ལ་ཡ་ཨ་ནི་གཞས་དང་ཞབས་བྲོ་ལ་ཡ་དོ་སྣང་བྱེད་དགོས་ཡ་དེ་ཨ་ནི་ག་རེ་བྱས་ནས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། གཞས་དང་གཞས་བཏང་ཡ་ངས་གལ་ཆེན་པོ་དེ་འདྲས་ག་རེ་བྱས་ནས་མཐོང་གི་འདུག་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་གཞས་བཏང་ནས་འདུག་སེ་བྱས་ནས་ད་ལྟ་བོད་ནང་ལ་ཡོད་རྒྱུ་རེད། ད་རྒྱ་གར་ནང་ཡོད་རྒྱུ་རེད། ད་ལྟ་ཕྱི་རྒྱལ་ད་ག་པར་ཡོད་པ་ཡིན་ནའི་གི་གཞས་དེ་ཚང་མས་ཉན་བསྡད་ཀྱི་འདུག་བ་ལ། ཨ་ནི་གང་ཅིའི་ཐོག་ནས་གི་ལན་ཅིག་འདྲ་བོ་ཅིག་སྤྲད་དགོས་ཡོད་ན་གཞས་ཀྱི་ཐོག་ནས་འདུག་སེ་བྱས་ནས་ཕར་ཚུར་གོ་བརྡ་འཕྲོད་ཀྱི་ཡོད་ཙང་བྱས་ཙང་ངས་གཞས་བཏང་ཡ་དེ་འདུག་སེ་བྱས་ནས་གལ་ཆེན་པོ་རེད་ཟེར་ནས་བསམ་གྱི་འདུག་ལ། ད་དེང་སང་ང་ཚོའི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ཨ་ནི་གཞས་པ་དང་གཞས་མ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་གལ་སྲིད་གང་ཟག་ཅིག་གིས་ཨ་ནི་སྐད་དེ་ཡག་པོ་ཅིག་ཆགས་དགོས་ཀྱི་འདུག་ན་ཨ་ནི་སོ་སོའི་ངོས་ནས་འབད་བརྩོན་མ་སོང་དེ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་རེད། ལགས་སེ། སྐད་ཡག་པོ་འདུག་སེ་ཆགས་ཡ་ལ་ད་ལྟ་བོད་པའི་གི་གཏམ་དཔེ་ཅིག་ཡོད་རེད། སྐད་མེད་སྐད་ཡིན་ཟེར་ཡ་ཅིག་དཔེར་ན་ཆ་བཞག་ན་སྐད་ག་ཚད་རྒྱག་པ་ཡིན་ནའི་གི་སྐད་ག་ཚད་གཞས་ག་ཚད་བཏང་བ་ཡིན་ནའི་གི་སྐད་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད་ལབ་ནས་འདུག་སེ་བཤད་སྲོལ་ཅིག་ཡོད་རེད། ཨ་ནི་ང་རང་བསམ་ཚུལ་ལ་བྱས་པ་ཡིན་ན། སྐད་དེ་རང་བཞིན་གྱིས་བྱས། ཨ་ནི་འདི་སྒང་ལ་སོ་སོ་གི་སྦྱོང་བརྡར་ག་ཚད་མང་ང་འདུག་སེ་བྱས་ནས་བྱས་པ་ཡིན་ནའི་གི་འདི་ལ་དཔག་པའི་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད་བསམ་གྱི་འདུག་ལ། ངས་བོད་གཞུང་ཟློས་གར་གྱི་ཚོགས་མི་ཁ་ཤས་ནས་གོ་ཡ་ལ་ཡ་ཨ་ནི་སོ་སོའི་སྐད་དེ་ཡག་པོ་ཅིག་ཆགས་ཡ་ལ་ཨ་ནི་རྒྱུག་ཆུ་ཆེན་པོ་དེ་འདྲའི་རྩར་ཕྱིན་བྱས་ནས་ཨ་ནི་སྐད་ཤུགས་ཆེན་པོའི་སྒང་ནས་ཨ་ནི་གཞས་ཕར་བཏང་དགོས་རེད་ཟེར་ཅིག་གོ་མྱོང་། འདི་ག་འདྲས་རེད། ཨ་ལས་ལགས་འོང་རེད་རེད། ང་སྔོན་མ་ཟློས་གར་བསྡད་དུས་ཙམ་པ་ལ་ཟློས་གར་བསྡད་དུས་ཙམ་པ་ལ་འདུག་སེ་བྱས་ནས་རྒན་དམ་པ་ནོར་བུ་ཚེ་རིང་ལགས་ཁོ་རང་གིས་འདུག་སེ་བྱས་ནས་རྟག་པར་ང་ཚོ་ལ་གསུངས་བསྡད་རེད་ར། ང་ཚོ་མ་གི་ང་ཚོ་ད་ག་རེ་ཞུ་དགོས་རེད། བག་སོ་ནང་ལ་རེད་ར། ལའོ་ལའོ། གྲོ་མའི་རུམ་མ་གི་བབ་ཆུ་དེ་འདྲས་ཡོད་རེད། འོང་དེ་བ་ལ་འགྲོ་བྱས་རྒན་ལགས་ཀྱིས་ཁོ་རང་ང་ཚོ་རྒན་ལགས་ཁོ་རང་བསྡད་དུས་ཙམ་པ་ང་ཚོ་རྟག་པར་བཞིན་མར་ཁྲིད་བྱས་འདུག་སེ་བྱས་ནས་སྐད་ཞེ་པོ་རྒྱག་བཅུག་གི་རེད་ལ། སྤྱིར་བཏང་ང་རང་མི་སྒེར་ཅིག་ཏོག་ཙམ་བལྟས་པ་ཡིན་ན་ད་གཞས་ཚིག་རྩོམ་ཡས་རེད། ད་ནང་བཞིན་པ་གདངས་རྩོམ་ཡས་དེ་གཉིས་ལ་ཏོག་ཙམ་ཅིག་བལྟས་པ་ཡིན་ན་གདངས་རྩོམ་ཡས་དེ་ཧ་ལམ་ཁག་མེད་འགྲོ་བསམ་བསམ་རེད། ད་ཁོ་ཀླད་པའི་ནང་ལོགས་ཅིག་ཤར་དགོས་ཀྱི་ཡོད་རེད་བ། དེ་ཨ་ནི་ཤར་དུས་ཙམ་པ་ག་འདྲ་ཅིག་ཤར་གྱི་ཡོད་རེད། གདངས་རྩོམ་ཡས་དེ་དེ་འདྲ་རེད་ལ། ཉི་མ་གཅིག་ནང་ལོགས་ལ་གདངས་ཚང་མ་དྲན་ཡས་དེ་འདྲ་གང་ཡང་ཡོད་མ་རེད་ལ། དཔེར་ན་ཆ་བཞག་ན་ལས་ཀ་འགྲོ་དུས་ཙམ་པ་ཡང་རི་ལི་ནང་འདུག་སེ་བྱས་ནས་ཡར་ལོག་ཨེ་འདྲ་བྱེད་དུས་ཙམ་པ་ལ། གདངས་ཏིས་ཏིས་སོ་སོ་ཨོ་དེ་སྙན་པོ་འདུག་ཨ་བསམ་སོ་སོ་སླེབས་ཀྱི་འདུག་ཨ། ཀླད་པ་ནང་ལོགས་ལའོ་ལའོ། སླེབས་ནས་ཨ་ནི་སོ་སོ་ཁ་པར་ནང་ལོགས་ལ་འདུག་སེ་བྱས་ནས་རེ་ཀོར་ཌིང་བྱས་བིགས་ཅིག་བཞག་ཨ་ནི་ཡང་རྗེས་མ་ཡང་ད་ག་ནང་བཞིན་གྱི་འགྲོ་དུས་ཡང་ཏིས་བིགས་བིགས་བིགས་བྱས་ནས་བསགས་ནས་བཞག་བསགས་ནས་བཞག་ནས་ཨ་ནི་རྗེས་ལ་གཞུག་གུ་ཐོན་དུམ་མཉམ་དུ་འདུ་བྱེད་བྱས་འོང་འདྲ་བྱེད་ཀྱི་ཡོད་ལ། ད་པ་སངས་ལྷ་མོ་ལགས་ངས་བཅར་འདྲི་ཞུ་ཡ་དེ་འདྲས་ཡིན། ཨ་ནི་ད་ང་ཚོ་གཟིགས་མོ་བ་ཚོ་ལ་གསུང་འདོད་ཡོད་པ་དེ་འདྲ་གང་ཡོད་ཡིན་ན། ད་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། དེ་སྔ་ད་ལྟ་འདུག་སེ་བྱས་ནས་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དུང་མ་འོངས་པ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འོད་སྡེར་དེ་ཚོ་ཐོན་ཡོང་དུས་ཙམ་པ་ལ་གཞས་པ་ང་གཅིག་པོ་མ་རེད། གཞས་པ་གཞས་མ་ཚང་མས་ལོག་ག་ཅིག་འདུག་སེ་བྱས་ནས་རྒྱབ་སྐྱོར་གནང་ནས་གཟིགས་རོགས་གནང་བྱས་ནས་ཞུ་ཡ་ཡིན། པ་སངས་ལྷ་མོ་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་བཀྲ་ཤིས་དབང་ཕྱུག་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།